ཊྲག་འདི་ཚོ། ཨོ་བེ་ལ་ཀུ་པི་ལ་ད་ལྟ་རང་སླེབས་ཡིན་ད་ར། ལོ་རི་ཆེན་པོ་ཅིག་ཚར་ཞིག་དེ། ཝ། ཨ་ལ་འདི་དེ་རིང་མ་ཧ་ས་བེ་ལ་ཀུ་པི་སླེབས་པ། འདི་ལོ་ཆ་ཞིག་ཊྲག་ཆེན་པོ་ཞིག་ཚར་ཞིག་ཡོད། འདི་ག་རེ་འདི་ཡང་འདི། འདི་ཡང་འདི་ཚར་ཞིག་འོ་དེ་ཊ་ཕིག་ཡོད་ཞེ་ན་འོ་ཆ་ཞིག་འོ་དེ་ག་རེ་བྱེད་བསམ་ཟེར་ཡ། མི་ཞུ་དེ། མི་ད་ཅི་ག་མི་ཡིན་རྗེས་ཚང་མ་གར་གོ་བྱེད་མི་འདུག་མི་ཚང་མ་ཨོ་ཁེ་རེད་ཤག་མི་ཚང་མ་བདེ་པོ་བདེ་རྐྱང་རེད་ཤག་མི་དེ་ཚོ་གར་གོ་ཆ་མི་འདུག་ཊྲག་འདི་ཚོ། आदमी कुछ नहीं हुआ ना, ठीक है ना? वैसे दे रहा था। ಇದು ಯಾವ್ದು ಹೇಳಿ? ತಿರುಮಲ ಇದಲ್ಲ, ತಿರುಮಲ. ག་རེ་ཡིན་ས་ཞིག་དེ་ཡོད་ཞེ་ནོ་ས་ཞིག་དེ། ಈ ಬೈಕ್ ತಗೋರಿ, ಹಿಂದಕ್ಕೆ ಬೆಲ್ಲ ನೀರು ಬೇಕು. ಹಂಗಾರೆ ಆ ಬೈಕ್ ತಗೋ. ག་རེ་བཏང་མ་ག་རེ་བཏང་མ། ತಗೋ ಬೈಕನ್ನ. བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་རིང་ཞོགས་པ་ཆུ་ཚོད་6་པ་ནས་སྤེན་པ་ང་གཉིས་ནང་ནས་ཐོན། ཨ་ནི་མའི་སོར་ལ་ད་སྨན་ཁང་སྟོན་ཆེད་དུ་ཐོན་ཡིན་པ། ང་ད་ལྟ་ཟླ་ཉིན་ལོ་ལ་ངེད་ཀྱི་ཨམ་ཅོག་དེ་ཤ་ཐོད་པ་སྐྱེ་རྒྱུ་དེ་གཤག་བཅོས་བཏང་བྱེད་རོགས་ཡ། ཨ་ནི་ད་ད་ལོ་རིང་དེ་ལ་ང་ཐེངས་མ་གཉིས་གསུམ་ཅིག་ཨ་ནི་སྨན་ཁང་ལ་བསྟན་ཡིན་པ། དེ་རང་འཇགས་གང་ཡིན་ཟེར་ན་དེ་ཤ་གཤག་བཅོས་བཏང་ས་དེ་ལ་ཤ་རང་འཇགས་ཅིག་ཡ་རྡོག་རྡོག་ཡང་བསྐྱར་སྐྱེས་སོང་ཡ། ཨ་ནི་འོན་ཏེ་ཡང་ཁབ་བརྒྱབ་ད་དེ་བཞིན་ཐེངས་མ་གཉིས་གསུམ་བསྟན་རེད། ད་ལན་དེ་ལ་ད་ང་ཁ་སང་ནས་སྟོན་ཡས་ཀྱི་ཨམ་ཆི་ལ་སྐད་ཆ་བཤད་ས་རེད་ཡོད་ཡ། འོ་དེ་ཡིན་ད་རིང་ཐོན་ཡས་ཆེད་དུ་ད་རིང་གཟའ་ཟླ་བ་ཐོན་ཡས་ཆེད་དུ་མ་ནང་ཐོན་ཡིན་པ། ཡིན་ནའི་ཡང་ཨམ་ཆི་གིས་སང་ཉིན་ཤོག་ལ་གཟའ་མིག་དམར་ལ་ཡ། སང་ཉིན་ཤོག་ཨ་ནི་ད་ད་རིང་ཨ་ནི་སྟོན་ཡས་རག་མ་སོང་། དེ་ཡིན་སྤེན་པ་ང་གཉིས་ད་མོལ་ལ་སྐོར་ར་རོ་ཞིག་རྒྱག་དེ་བཞིན་ནས་ཚོ་བེ་ལ་ཀུ་པི་སླེབས་བཞག་ཡིན་པ། བེ་ལ་ཀུ་པི་ལ་དེ་ཨ་ནི་སང་ཉིན་ཕ་ཨ་ནི་བསྟན་ག་འགྲོ་བསམས། གཅིག་ནི་བེ་ལ་ཀུ་པི་ལ་ང་ཅ་ལག་ཁ་ཤས་ཤིག་ལེན་དགོས་བརྗོད། ཁ་སང་དེ་དེ་རོ་ཡ་ཅ་ལག་ཁ་ཤས་དེ་ལེན་བཞག་རོ། ཕྱུ་པ་དང་གཅིག་ཅ་ལག་ཡང་དུ་དུག་ལོག་དང་ཁ་ཤས་ཤིག་ཡོད་རེད། འོ་དེ་ཞོར་དེ་ལ་འདི་ཡང་ལེན། ཨ་ནི་སང་ཉིན་དེ་ནས་ཡང་སྟབས་བདེ་བོ་དང་ཕ་མེ་སུར་འགྲོས། ཆུ་ཚོད་གླང་པོ་ར་ཡ་ལས་སླ་བོ་དང་ཡང་གཅིག་ནི་ཐག་ཉེ་བོ་ཡོད་རེད། ཆུ་ཚོད་2་མ་ཞིག་འགྲོ་མ་ར། ཆུ་ཚོད་8་པ་ལ་འགྲོ་ན་9་པ་10་པ། སྨན་ཁང་ཡང་ནི་སྔ་བོ་སྒོ་ཕྱེ་མ་རེད། 10་པ་11་ཟེར་བ་མ་ཞིག་སྒོ་ཕྱེ་མ་རེད། ཨ་ནི་འོ་འདི་གི་ཏག་ཏག་འགྲོ་གི་རེད་བསམ་སོང་ཡ། འདི་བེ་ལ་ཀུ་པི་ཚུར་སླེབས་ཡིན་པ། འོ་འདི་བྱས་ད་གི་ད་མེ་སོར་ནས་ཚུར་བེ་ལ་ཀུ་པི་གི་སྤྱི་སྤྱོད་རླངས་འཁོར་ནང་ལ་འཛུལ་དུས་སྐབས་སུ་ལ་ཡོད་ཡ། ད་ཁ་ལོ་བ་ང་ཚོ་གི་ད་ཁ་ལོ་བ་ཏིས་ཅིག་སྤྱོད་པ་རི་རི་རོ་ཞིག་ཁེལ་སོང་ཡ། ཁ་ནི་སྤྱི་བཏང་ག་ད་འདི་ཁ་ལོ་བ་ལས་རོགས་ལ་འོ་ར་ཀོན་ཌག་ཊར་དམིགས་བསལ་མི་འདུག་རོ་ཡ། ཁོ་རང་ཊི་ཀེ་ཊི་གཏོང་མཁན་དང་ཨ་ནི་མོ་ཊ་བཏང་མཁན་མ་ག་རེ་ཟེར་སྤྱི་སྤྱོད་རླངས་འཁོར་བཏང་མཁན་གཉིས་ཀ་གཅིག་ལྕོགས་བྱས་ནས་ཁོ་རང་རང་རེད་ཤག་ར། ད་གི་ད་ང་ཚོ་ལ་ཊི་ཀེ་ཊི་གཏོང་བ་སླེབས་དུས་སྐབས་སུ་ལ་བེ་ལ་ཀུ་པི་ལ་བབས་མཁན་ང་ཚོ་བོད་པ་ག་ཚོད་འདུག་ལབ་ན་ང་དང་སྤེན་པ་བྱས་སྒང་ལ་ཨ་ཅག་ལགས་ཅིག་དང་ཅོ་ཅོ་ཞིག་འདུག་མ་གི་ལ་ཕོ་གསར་ཞིག་འདུག་ང་ཚོ་ལྔ་འདུག་ར། ཨ་ནི་རྒྱ་གར་ཅིག་དང་རྒྱ་གར་སྐྱེ་དམན་ཅིག་འདུག་ང་ཚོ་བདུན་འདུག་ད་ཁྱོན་བསྡོམས་ར་བེ་ལ་ཀུ་པི་བབས་མཁན་ཡིན་ནའི་ཡང་ད་ར། ནམ་རྒྱུན་ཡིན་ན་ང་ཚོ་མེ་སོར་ནས་བེ་ལ་ཀུ་པི་ལ་བཀག་ན་བཀག་གི་རེད་ད། སྤྱི་སྤྱོད་རླངས་འཁོར་མང་ཆེ་བཀག་གི་རེད་ཡ། མཚམས་མཚམས་ད་ཁ་ལོ་བ་དེ་སྤྱོད་པ་རི་རི་རོ་ཡོད་ན་རོ་ཨ་ནི་བཀག་གི་མི་འདུག་ཡ། དེ་ལ་ད་ཨ་ནི་ད་ལན་དེ་ལ་ང་ཚོ་འོ་དེ་ཁེལ་སོང་། མ་བཀག་མཁན་དེ་ཁོ་ག་ལ་ཟེར་ན་ང་ཚོ་བེ་ལ་ཀུ་པི་བབས་པ་ཡིན་ལབ་པ། ཊི་ཀེ་ཊི་གཏོང་དུས་སྐབས་སུ་ལ་བེ་ལ་ཀུ་པི་ལ་བབས་ན་ལ་ཟེར་ར། དང་པོ་ཁོ་རང་ནས་ངར་ནས་སྐད་ཤིག་འདུག་ཡ། བེ་ལ་ཀུ་པི་ལ་བབས་ན་ལ། འདིའི་རྗེས་ལ་སྤྱི་སྤྱོད་རླངས་འཁོར་བཀག་ས་ཞིག་སླེབས་ར། འོ་དེ་ལ་བབས་ས། ཡང་མིན་ན་ཡ་བེ་ལ་ཀུ་པི་བརྒལ་ནས་ཡ་ཀོ་པ་བར་དུ་བབས་དགོས་རེད་ས། བེ་ལ་ཀུ་པི་ནས་ཡ་བརྒལ་ནས་ད་དུང་ཏོག་ཙམ་ཡར་འགྲོ་ནས་ཀོ་པ་ལ་བབས་དགོས་རེད་ས། བེ་ལ་ཀུ་པི་བཀག་མ་རེད་ས། ཁོ་ཚང་མ་ཨེ་འདྲ་རླུང་ནང་ལབ་ཀྱི་འདུག་ཡ་ཡ། ང་ཚོ་ད་གས་ལབ་མེད་ཡ་ཁོ་ལ་ཡ། ཨ་ནི་ད་གཅིག་རྩེ་རོགས་རྒྱག་ཁ་ཆེན་བཀག་མེད། ནམ་རྒྱུན་བཀག་པ་རེད་ཅེས་ཡང་ལབ་མེད་ཡ། ད་ད་ལྟ་སྤྱི་སྤྱོད་རླངས་འཁོར་ནང་འཛུལ་ས་ཟེར་ཡ། ཨ་ནི་ཞག་ཤན་པ་འོ་ཡ་ཡ་ལ་ཞག་ཤར། དེ་ནས་མོ་ཊ་ནང་བཞོན་ནི་ཡར་སྤོ་དེ་ལས་ད་བེ་ལ་ཀུ་པེ་སླེབས་འགྲོ་བྱེད་དགོས་ར། སླེབས་འགྲོ་བྱེད་ཙམ་ལྟ་ཡི་ད་ཡ་རྒྱ་གར་གཉིས་དེ་ཡར་ལངས། དང་པོ་ཉིད་ལ་རྒྱ་གར་ཕོ་གསར་རྒྱ་གར་མི་དེ་དང་སྐྱེ་དམན་དེ་ཡར་ལངས་ར། བའི་སྒོ་འགྲམ་དེ་བསྡད་ས། དེ་ནས་ཨ་ཅག་ལགས་དང་ཅོ་ཅོ་ལགས་དེ་ཡར་ལངས་ས། དེ་ནས་བ་ཡི་ཕོ་གསར་ལ་ཨ་ནི་སྤེན་པ་ང་གཉིས་ལ་ཨ་ནི་ང་ཚོ་རུ་ཊིན་དེ་ཡིན་པ། ད་བེ་ལ་ཀུ་པེ་ད་ཡི་བཀག་གི་མེད་ལ་ད་ལབ་ས་ད་ར། ཡིན་ནའི་ནམ་རྒྱུན་བཀག་གོ་ར། ད་ང་ཚོ་ད་བཀག་ཡ་གི་རེ་བ་འགྲོ་བྱས་ནས་ཡར་ལངས་ཡིན་པ་ཡ། ཤེས་ཀོ་པ་པོ་དེ་འགྲོ་ནས་གནམ་ཕྱི་ལོགས་ཆར་པ་བབས་དེ་ཤེས་ཡ། ས་ཡ་ནི་ཡ་པ་དེ་འགྲོ་ཡ་ཡ་ནི་མར་སླེབས་བཞིན་དཀའ་ལས་རེད་དོ་ཡ། དེ་བཀག་ན་ད་ལམ་སང་རེད་ནི་བཀག་ཤོག་ཤོག་རེད། ནམ་རྒྱུན་བཀག་ན་བཀག་གོ་ར། ཨ་ནི་ཡར་ལངས་རུ་ཊིན་པ། ཁ་ལོ་བ་ཨེ་ནི་ཅོ་ཅོ་པ་རི་རི་དེ་ཡ། ཤེལ་སྒོ་ནས་མཐོང་གོ་ར། ད་རྒྱབ་ལོགས་ནས་ང་ཚོ་ཚང་མ་ར་ཡ་རུ་ཊིན་བབས་པའི་གི་ད་གྲ་སྒྲིག་བྱེད་དེ་ཡ། ཡིན་ནའི་ཡ་བཀག་གོ་བཀག་གོ་མར། བེ་ལ་ཀུ་པེ་བརྒལ་ནས་ཡ་ནམ་རྒྱུན་ང་ཚོ་ཅོ་ཅོ་ལ་ངོ་བཀག་ས་བརྗོད་ར། འོ་དེ་བེད་བརྒལ་ས་ཡ། ད་དུང་བཀག་གོ་མར། ད་ཡ་ད་དུང་ཁྲིད་འགྲོ་ཤག་ང་ཚོ་སྐད་རྒྱག་པ། ཨོ་ཨ་ན་སི་ཊོབ་མ་རེད་སི་ཊོབ་མ་རེད་ལབ་པ་ཡ། ཇ་ན་ཇ་སྟི་དེ་འགྲོ་ལབ་པ། ད་ང་ཚོ་ཁ་ས་མི་བབས་མཁན་མང་པོ་འདུག་ད་དེ་བཀག་ད་ལབ་པ་ཡ། ཁོ་བཀག་རོགས་བྱེད་གོ་མ་རེད། ང་ཚང་མ་སི་ཊོབ་སི་ཊོབ་ལབ་མི་མང་སྐད་རྒྱག་རོགས། ཨ་ནི་གཞི་ནས་བཀག་སོང་ཁོ་ཡ། ཡ་སྤོ་དུ་བཀག་སོང་ད་ས་ཡ་སྤོ་དུ་བཀག་སོང་ཡ་ཁོ་ཡ། ཨ་མ་མི་རེ་རེ་བབས་ར་གཅིག་མུ་ཤི་དྲངས་སོང་མུ་ཤི་དྲངས་སོང་ཡ། མུ་ཤི་དྲངས་ག་ལེ་དྲངས་སོང་། ཀ་ན་ཌ་ཏིས་ཏིས་གོ་ཚུལ་དོ་ཨེ་ན་སྟེ་རྒྱ་གར་སྐྱེ་དམན་སྐྱེ་དམན་ད་དུ་ས་སྐྱེ་དམན་གསུམ་ཡོད་ས་ཚང་མ་ཧྥི་རི་ག་སླེབས་རྒྱུ་རེད་ལོ་ང་ཚོ་ལ་ཡ་ཡ། པེ་ཤ་ཨ་དྷར་ཀར་སྟོན་ལ་ས་ང་ཚོ་སྤྱི་བཏང་ནས་ཡ་ད་ཀ་ན་ཌ་ནང་ལོགས་ལ་རྒྱ་གར་སྐྱེ་དམན་ཚང་མ་ཡ་ག་རེ་ཅོ་ཅོ་ལ་ངོ་ལ་ཨ་དྷར་ཀར་བསྟན་ན་རོ་ཨ་ནི་དངུལ་སྤྲད་འོང་མ་རེད་ཡ། ཚང་མ་ཨ་ནི་རིན་མེད་ག་ལ་ང་ཚོ་ཕར་ཚུར་འགྲུལ་བཞུད་བྱས་ཡོད་རེད། ཁྱོ་ག་རིན་པ་ཡིན་ན་ཁོ་ཚོ་ཨ་ནི་ཊི་ཀ་གཏོང་ནས་བྱེད་འོ་ར་ཡ། ཨ་ནི་ང་ཚོ་སྐྱེ་དམན་གསུམ་དོ་ཡ། ད་དུ་སྐྱེ་དམན་དེ་ཚོ་ད་སྒོར་མོ་གཅིག་སྤྲད་འོང་མ་རེད་ལ། དེ་ཚོ་ཧྥི་རི་ག་ལ་སླེབས་འདུག་ད་དེ་ཀོ་པ་པོ་དེ་འགྲོ་གི་མེད་ལ་འོར་ད་དཔེ་ད་མང་པོ་ལ་དེ་བྱོས་ར་ཡ། ད་ཧྥི་རི་ག་ལ་ང་ཚོ་གཞུང་གི་ནི་ཁོ་ཚང་མ་ལ་མཐུན་རྐྱེན་ཡིན་དེ་སྦྱར་རེད། ད་ང་ཚོ་གལ་བྱས་ཡོད་མ་ར་ཡ། ཨ་ནི་ཚང་མ་ལ་ཡོད་དུས་སྐབས་སུ་ལ་ད་ང་ཚོ་འོ་ནི་འདི་འགྲོ་བྱེད་ར་ཡ། ཨ་ནི་ཁོ་མུ་ཤི་ཡོད་དྲང་དེ་ང་ཚོ་གལ་ལ་མེད་ག་ཁོ་ཞིག་ལ་མེད་ཅིག་ཕར་རྩེ་རྒྱབ་ཚུར་རྩེ་རྒྱབ་བྱས་མེད་ན་ང་རང་ཚོ་ད་གཅིག་ནི་ཕྱི་ལོགས་ལ་ཆར་པ་བབས་དེ་བྱས། གཉིས་ནི་ང་རང་ཚོ་ནང་ལོག་དགོས་ར། ད་ནང་ནག་ཁུང་ཆགས་འགྲོ་གི་འདུག་ར། རྩེ་རྒྱབ་དེ་ལོ་མི་འདུག་ཡ། ཨ་ནི་འོ་འདི་གི་ཚང་མ་སོ་སོ་མར་བབས་ཁོ་ཚོ་ཁོ་ཚོ་མར་བབས་འགྲོ་ཤག་རེད་ཡ། གཅིག་མུ་ཤི་དྲངས་སོང་ཁ་ལོ་བ་དེ། ད་སྤེན་པ་ང་གཉིས་ད་ཨོ་ཊོ་གླ་དགོས་ལབ་ཡིན་པ། ད་མར་ནང་འགྲོ་ར་ཡ། ཨ་ནི་ཆར་པ་བབས་ཀྱི་འདུག་ཆར་པ་སིབ་སིབ་སིབ་བབས་ཀྱི་འདུག་ཡ། ཨོ་ཊོ་འོ་རེད་ལབ། ད་ང་ཚོ་མར་ད་ས་ཡིན་ནའི་བཀག་ཡོད་ར། ཨ་ནི་མར་བབས་པའི་ཕྱིར་ནི་མར་འགྲོ་ཡིན་པ། ཨ་ནི་མར་ཁ་ཚ་ཨོ་ཊོ་འཚོལ་ག་འགྲོ་ཡིན་པ། མར་ཨོ་ཊོ་རག་མི་འདུག་ཡ། ཨོ་ཊོ་གཅིག་གཉིས་བཀག་ཤག་ར་ལམ་ཁ་ལ་ཡ་ཡ། ཁ་ལོ་བ་མཐོང་ཡ་མི་འདུག་ཨོ་ཊོ་ཁ་ལོ་བ་གཅིག་མཐོང་ག་ཞིག་ན་བསམ་སོང་། ད་རིང་ཨོ་ཊོ་ཁ་ལོ་བ་ཚང་མ་ག་པར་བརླག་སོང་ཟེར་ཡ། དེ་གཅིག་བཀག་ཤག་ཕ་གི་གཅིག་བཀག་ཤག་ཕ་གི་བཀག་ཤག་ར་ཡ། ཨོ་ཊོ་ཁ་ལོ་བ་ཚང་མ་མེད་རྒྱུ་བྱས་ཚར་ཤག་ག་ཅིག་ནས་མ་ཡིན་བ་ལ་རུག་རུག་འགྲོ་ཆེ་རེད་ཤག་ད་བེ་ལ་ཀུ་པི་གི་རྒྱལ་སྒོ་བརྗོད་ཡ། ཕ་གི་ལ་རྒྱལ་སྒོ་འཛུལ་ས་གཙོ་བོ་དེ་འོང་དེ་རྒྱལ་སྒོ་འགྲམ་དེ་ལ་ར་ཡ། རུག་རུག་འགྲོ་བྱེད་དེ་ཤག་མི་མང་པོ་ཅིག་ཡོད། ཨ་ནི་ག་ལེ་ག་ལེ་ག་ལེ་མོ་ཊ་གཅིག་བཀག་གཉིས་བཀག་ཨ་ནི་མོ་ཊ་མང་པོ་བཀག་སོང་ཡ། ཊ་ཕིག་ཇེམ་ཆགས་སོང་ཡ། ཨ་ནི་ང་ཚོ་ད་དཔེ་ཆེན་གཅིག་ཆགས་ཡིན་ས་རེད་བསམ་སོང་ཡ། ད་ཡོད་ཞེས་ད་གི་ད་དཀོན་མཆོག་མོ་ཊ་འགྲོ་ད་ག་རེ་རྒྱབ་ཡིན་ན་གཅིག་བྱེད་ཡིན་ན་མི་ལ་སྐྱོན་བྱེད་ཡིན་ན་ག་བྱེད་ན་བསམ་སོང་། མགྱོགས་མགྱོགས་འགྲོ་ཡིན་པ། སྤེན་པ་ང་གཉིས་ཨོ་ཊོ་ནི་མི་འདུག་ཚང་མ་ཨོ་ཊོ་བཏང་མཁན་ཚང་མ་མ་ཡིན་བ་ལ་སླེབས་འདུག་མགྱོགས་མགྱོགས་འགྲོ་དུས་སྐབས་སུ་ལ་ཏག་ཏག་འོ་ར་མ་ཡིན་ལ་འདི་བྱེད་དོ་ཁ་ས་ཊྲག་ཆེན་པོ་ཞིག་མར་རིལ་དོ་ཡ། ཊྲག་ཆེན་པོ་དེ་རིལ་ནས་ད་ང་ཚོ་ག་དུས་རིལ་ཊྲག་དང་མོ་ཊ་གཅིག་ལྟ་ར་མོ་ཊ་དཀར་པོ་གཅིག་ལྟ་མདུན་གང་ཚོ་ཅོབ་ཅོབ་སྐོར་སོ་ཞིག་དཀོན་མཆོག་དེ་འདྲ་ཞིག་སྣ་ཚོགས་བརྒྱབ་ཡིན་ན་བསམ་སོང་ར་ཡ། ཨ་ཕར་ཚུར་སྐད་ཆ་རོ་དྲིས་ཤིག་ར། ཨ་ནི་སྙིང་རྗེ་ཊྲག་དེ་ག་ཅི་བྱས་ལབ་ན། མ་ནི་ནམ་རྒྱུན་ཡིན་ན་ང་ཚོ་ཡར་མར་ཁ་ཐུག་འགྲོ་དུས་ཙམ་པ་ལ་སི་པིཌ་བྷི་རེ་ཀར་ལབ་ཀྱི་འདུག་ང་ཚོ་དཀྱིལ་མ་ལ་ཨ་ནི་རྡོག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 ་འདི་བཞག་གི་འདུག་ཡ། འདི་མོ་ཊ་སི་པིཌ་བྷི་རེ་ཀར་ལབ་ནས་ཨ་ནི་ཧའི་ཝེ་གི་ང་ཚོ་ཕ་གི་ཅོ་ཅོ་ལང་གོ་ཁ་ས་དེ་ཅོ་ཅོ་ལང་གོ་ལ་དེ་ཕ་གི་ལ་རྒྱལ་སྒོ་ཚུར་ལ་ཕར་འགྲོ་ས་ཡོད་རེད། སུམ་མདོ་འཁེལ་གྱི་འདུག་ལམ་ཁ་ཕར་འགྲོ་ས་ཚུར་འགྲོ་ས་འདི་བྱེད་དུས་སྐབས་སུ་ལ་ཨ་ནི་ཐོབ་ཐོབ་ནས་མོ་ཊ་སླེབས་ན་ཡང་ཨ་ནི་རྡུང་ཁ་རྒྱག་ཡ་གི་ཉེན་ཁ་ཅིག་འདུག་ཡ། འོ་འདི་ཁ་སང་ཉེ་ཆར་རང་ཨ་འདི་བཟོས་བཞག་འདི་སི་པིཌ་བྷི་རེ་ཀར་ལབ་ནས་ནར་ནར་རིང་པོ་རིང་པོ་ཞིག་འདུག་ཡ། འོ་དེ་འདྲ་བཟོས་བཞག་ར་ཡ། འདི་དུས་སྐབས་སུ་ལ་ནི་མོ་ཊ་ག་ལེ་ག་ལེ་བཏང་བྱས་འདི་ག་རྡོག་རྡོག་གཉིས་གསུམ་ཡོད་དུས་ཙམ་པ་ག་ལེ་ག་ལེ་བཏང་དགོས་ར། ད་རྡོག་རྡོག་རྡོག་ལ་འགྲོ་དགོས་ར། ཁོ་མགྱོགས་པོ་བཏང་ན་ཞེད་སྣང་སོགས་ཆགས་ཀྱི་ར་ཡ། འོ་འདི་གས་ནི་ཕ་ནི་ཨ་ནི་ཊྲག་སླེབས་ར། ད་འདི་འགྲམ་ལ་ག་ལེ་བཏང་དགོས་ར་ཁོ། ཨ་ནི་ག་ལེ་བཏང་ཡ་ཚབ་ལ་ཡ། ཁོ་མོ་བྷི་རེག་བཀག་དུས་སྐབས་སུ་བྷི་རེག་ཕེལ་རེད་ད། ཨ་ནི་བྷི་རེག་ཕེལ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་དངངས་སྐྲག་སྐྱེས་ར། ཨ་ནི་དེ་ལ་ཨ་ལོ་ཁོ་ར་རྒྱབ་ནས་ཡོད་ཨ་ནི་ཁོ་ཕ་ནས་ཁོ་ར་ནི་ཚར་ལ་ནི་བྲོས་ནས་ཚུར་སླེབས་ཤག་ཚུར་སླེབས་དུས་སྐབས་སུ་ལ་མོ་ཊ་དཀར་པོ་དེ་ལ་སྙིང་རྗེ་ནི་ནང་མི་ཞིག་འདུག་ཁྱོ་ག་སྐྱེ་དམན་སྤུ་གུ་ཞིག་ཡོད་ས་རེད། ཨ་ནི་སྐྱེ་དམན་དེ་དང་སྤུ་གུ་དེ་ཟུར་ལ་བསྡད་ཤག་ར་ཡ་སྙིང་རྗེ། ཁྱོ་ག་དེ་མོ་ཊ་དེ་ག་ལེ་ག་ལེ་བཞིན་མར་བཏོན་སོང་ཡ། ཨ་ནི་ཕར་ཕྱོགས་ཇིབ་ཅིག་ལ་ཁེལ། ཨ་ནི་མོ་ཊ་གསུམ་ལ་གང་ཅི་རྡུང་ཁ་བརྒྱབ་ཤག་ར། ཨ་ནི་སྟབས་ཡག་ཅིག་ལ་མི་ལ་སྐྱོན་བྱེད་མི་འདུག་ཡ། ཨ་ནི་ཁ་ལོ་བ་དེ་དེ་ནི་མ་ཏིས་སྙིང་རྗེ་མ་འགྲོ་བཟོས་ཡིན་ཟེར་ར། ཡིན་ནའི་སྲོག་ལ་ད་གལ་དམིགས་བསལ་ཉེན་ཁ་བྱུང་ཡོད་ས་མ་རེད། ཁོ་ཨ་ནི་མར་སྔོན་ལ་མར་རིལ། ཨ་དེ་ནི་མར་འདི་སར་ལ་ནི་ཁོ་མར་འདི་ག་རེ་དྲུད་ནས་འགྲོ་འདུག་ཡ། མར་ད་བྷི་རེག་བཀག་ཐུབ་ཡོད་མ་རེད། ཁོ་བྷི་རེག་ཕེལ་ཆགས་འདུག་འོ་འདི་བྱས་ནས་ནི་སྙིང་རྗེ། སྐྱེ་དམན་དེ་དང་སྤུ་གུ་དེ་བསྡད་ཤག་ང་ག་རེ་ཧང་སངས་སོང་ལབ་ན་ཡ། སྐྱེ་དམན་དེ་དང་སྤུ་གུ་དེ་སྐྱེ་དམན་དེ་དེ་མ་ཁྲག་རོ་ཏིས་ཐོན་འདུག་ད་ར། ཁོང་ཚོ་གི་མོ་ཊ་དཀར་པོ་དེ་མདུན་གང་ཚོ་ཆོབ་ཆོབ་སྐོར་ཆགས་འདུག་ད་ཁོང་ཚོ་ད་ང་གལ་སྲིད་ང་འགྲོ་ང་ཚོ་འགྲོ་ཅིག་བྱུང་ན་ད་དངངས་སྐྲག་སྐྱེ་ར། ཨ་ལ་ངུ་ཡས་འགྲོ་ད་ཅིག་དངངས་སྐྲག་སྐྱེ་ར་ཡ། ཅིག་སྐྱོན་འགྲོ་མ་བྱུང་ན་ཡ་ཅིག་དངངས་སྐྲག་རོ་སྐྱེ་འདུག་ཡ། སྐྱེ་དམན་དེ་ར་ང་ཧང་སངས་སོང་། འཇམ་ཐིང་ངེ་རེད་ཤག་རེད། ཁ་ཚུམ་དེ་ར་སྤུ་གུ་དེ་རེད་འཇུས་ཤག་ར་ཡ། ཁྱོད་ཚོ་མོ་ཊ་རེད་ལབ་པ། ཧོ་རེད་ལབ། ཨ་ནི་ཁོ་ཨ་ལོ་རྒྱབ་ནས་ཁྱོད་ཚོར་འདི་བརྡུངས་ཟེར་ལབ། ཧོ་རེད་ལབ་ཟེར་ར་ཡ། དྲི་བ་དེ་ཚོ་ལན་རྒྱག་ཟེར་ར་སྙིང་རྗེ། དངངས་སྐྲག་རོ་གལ་ཆེ་བྱེད་མི་འདུག་པོ། ང་ལམ་སང་བསམ་བློ་འཁོར་སོང་སྙིང་རྗེ། ད་མོ་ཨ་མ་ཅིག་རེད་དོ་ཡ། ཨ་མ་ཅིག་ཡིན་དུས་སྐབས་སུ་ལ་མོ་དངངས་སྐྲག་སྐྱེས་ན་ར་སྤུ་གུ་ག་ཚོད་དངངས་སྐྲག་སྐྱེས། སྤུ་གུ་ཆུང་ཆུང་ཞིག་འདུག་སྙིང་རྗེ་ཟུར་ལ། སྤུ་གུ་དེ་འདྲ་ཟུར་ལ་འདྲ་ལག་པ་འཇུས་འདྲ་བྱས་ར། ནི། ད་མོ་དངངས་སྐྲག་སྐྱེས་འདི་བྱས་ན་སྙིང་རྗེ། སྤུ་གུ་འདི་ལ་དངངས་སྐྲག་སྐྱེས་བྱས་ན་སྤུ་གུ་འདི་མཇུག་ལ་སྙིང་རྗེ་དྲན་པ་གསོས་འདུག་ར། འདི་ལ་ཡང་དངངས་སྐྲག་འགྲོ་ཊོ་མ་ཊའི་ཛི་འགྲོ་ཆགས་ཡ་འཇོག་ཡ། ཡང་སེ་ཡང་སེ་འདི་སྐོར་ལ་བསམ་བློ་སྐོར་བཏང་བྱས་ན་འདི་ཆགས་ཀྱི་འདུག་ཡ། འོ་འདི་ཆགས་ཀྱི་རེད་བསམ། ང་རང་བསམ་པ་འདི་བསམ་སོང་། འདི་རེད་ཆགས་ཀྱི་རེད་བསམ་ཡོད་ཀྱི་རེད་བསམ། ཨ་མ་འདི་མོ་རང་སྙིང་རྗེ་ཞེ་དང་ཞེ་སྐྱོ་རུ་ཅིག་རེད་འདུག་ད་འདི་ཞིག་དང་པོ་དེ་དངངས་སྐྲག་ཡིན་ནའི་ཡང་སྟོན་གྱི་མི་འདུག་མོ་ཡ་མ། འོ་འདི་ཨེ་འདྲས་བྱས་ནས་ཨེ་འདྲས་རོ་བྱས་ནས་གཅིག་ཡ་གཟབ་གཟབ་རོ་བྱས་སྤུ་གུ་འདི་ཨེ་འདྲས་འཇུས་ཏེ་བྱས་ཡ། ཨེ་འདྲས་བྱས་ནས་ཡ་སྙིང་རྗེ་མོ་རང་ཨེ་འདྲས་ཁྲག་རོ་བྱས་འདུག་ར། ཨེ་འདྲས་ཕྱི་ཨེ་འདྲས་རོ་བྱས་ཏེ་ཨ་ར་ང་ཚོ་ཡིན་ན་ད་བསྡམ་ན་སྦག་པ་ནི་མ་བསྡམ་ན་ཡ་ལམ་སང་ཨ་ར་ཨུ་རུ་ལ་འཇིག་བྱེད་རོ་ཡ། མོ་དེ་ལ་ཨེ་འདྲས་ཁྲག་རོ་ཐོན་བྱས་རོ་ཡ། སྙིང་རྗེ་སྤུ་གུ་དེ་ཨེ་འདྲས་འཇུས་ནས་རོ་ཅེས་དངངས་སྐྲག་བྱེད་མི་འདུག་དངངས་སྐྲག་ཅེས་བྱེད་མི་འདུག་ང་ད་ཧང་སངས་བྱས་ན་ལ་ཨ་མ་ལས་དེ་ཨེ་འདྲས་ད་ཤུགས་ཆེན་པོ་ཡོད་རོ། ད་ཁོང་ཚོ་སི་ཊོང་ཆེན་པོ་ཡོད་རོ། ད་སྤུ་ད་ང་རང་གི་ཁ་ལོ་རེད་ཨ་ཛུམ་ལ་འོ་ལ་བསམ་ཚུལ་རོ་ཅིག་ཁ་ལོ་ཨེ་འདྲས་རོ་ཚོར་སོང་། ད་ཨེ་འདྲས་ཡིན་གྱི་རེད་བསམ་སོང་། ད་དཔེ་ཅན་ཡིན་སྲིད་པ་རེད། ཡང་མོ་རང་ནམ་རྒྱུན་ནས་གཤིས་ཀ་ཁོ་རང་ནས་ཡང་དངངས་སྐྲག་མ་བྱེད་མཁན་ཅིག་ཡིན་སྲིད་པ་ར་ཡ། ང་དེ་ང་རང་མཐོང་སྣང་ལ་ཨེ་འདྲས་རོ་ཞིག་མཐོང་སོང་། ད་སྙིང་རྗེ་སྤུ་གུ་དེ་ད་མོ་རང་དངངས་སྐྲག་སྐྱེས་ན་སྤུ་གུ་དེ་ག་ཚོད་དངངས་སྐྲག་སྐྱེ་ཡི་ར། སྤུ་གུ་དེ་ནི་སྤུ་གུ་དེ་ལ་བདག་པོ་རྒྱག་དགོས་རེད། མོ་རང་དངངས་སྐྲག་སྐྱེས་བསྡད་ཡོད་རེད་ཡ། འོ་དེ་ནི་སྤུ་གུ་དེ་ཨེ་འདྲས་ཅིག་ཨེ་འདྲས་སེམས་པ་ལྷོད་ལྷོད་རོ་ཅིག་དངངས་སྐྲག་མི་སྐྱོ་རོ་ཨེ་འདྲས་རོ་ཅིག་བསྡད་དེ་བྱས་ཡ། སྙིང་རྗེ་རྡོ་དེ་སྒང་ལ་ཨེ་འདྲས་མོ་རང་དཔེ་ཁུག་དེ་འཇུས་སྤུ་གུ་དེ་ཨེ་འདྲས་འཇུས་བསྡད་དེ་བྱས་ཡ། ཨེ་འདྲས་ཕར་ཚུར་ལྟ་ཨེ་འདྲས་ཅིག་བསྡད་དེ་བྱས། སྙིང་རྗེ་ང་ད་དཔེ་སྙིང་རྗེ་སོང་ཡ། ནི་ག་ས། འདི་ཆུ་ལ་དྲི་མ་ཡོད་ཚོ་ཁག་འདུག་ཡ་ཡ། འདི་ཡ་ད་མོ་ག་རེ་ལོ་རི་ཆེན་པོ་འདི་མ་ཚར་དགོས་འདི་ལ་དྲི་མ་ཡོད་ཚོ་ཁག་ངས་ད་ར་ག་རེ་བསམ་སོང་ལབ་ཡ། མོ་ཊ་གི་འཁོར་ལོ་ཡོད་ར། འཁོར་ལོ་མཚམས་རེ་ཨེ་འདྲས་མང་པོ་བྲུས་ན་འགྱིག་དྲི་ཁ་གི་འདུག་ཡ། འགྱིག་དྲི་འགྲོ་ཡིན་ན་ག་རེ་ན་བསམ་སོང་ཡ། དྲི་མ་དཔེ་ཚོ་ཁག་འདུག་ཟུར་ལ་བོད་པ་ཅོ་ཅོ་ལགས་ཤིག་འདུག་ངས་སྐད་ཆ་དྲིས་པ། དེ་དྲི་མ་ཚོ་ཁག་འདུག་འོ་དེ་ག་རེ་ལབ་ཡིན་པ་ཡ། ཨ་ལས་འོ་དེ་འདི་རེད་ས། ལོ་རི་ནང་ལ་ད་པྲི་ཡ་པ་ཊ་ན་ནས་འདི་ཁྱེར་ནས་ད་བྱ་དེ་སྐྱག་པ་མང་པོ་ཞིག་ཁྱེར་ལེ་རེད་ལ་ཟེར་ཡ། འདི་ཚོ་ལུད་འགྲོ་བྱས་ནས་ཁྱེར་འགྲོ་དགོས་ཟེར་རོ། ཨ་ནི་ཁོ་ར་རྐྱང་ཤ་ཨ་ནི་བོ་རེ་ནང་ལ་ནི་མ་ཚར་འདུག་ཡ། འོ་འདི་གི་དྲི་མ་རེད་ས། ཨ་ལས་ལེན་པ་བྱ་དེ་སྐྱག་པ་ཚོ་ཨ་ནི་ཁོ་ར་བརྩིགས་ནས་ག་རེ་རེ་གུ་འདི་ནང་བདག་ནས་བརྩིགས་ནས་བཞག་འདུག་ཨ་ནི་འོ་འདི་མ་ཚར་རོ། ཨ་འདི་ཁ་ཤས་ནས་འོ་འདི་གི་དྲི་མ་རེད་དོ། འོ་འདི་འདྲས་རེད་ཤག་ད་ང་ཚོ་བེ་ལ་ཀུ་པི་ནས་མར་ཕབ་པ་དང་འདི་ཞིག་འདི་ཕྱི་ལྟར་ར་ནི་ང་ཚོ་འདི་ཨོ་ཊོ་མ་རག་ནས་ཡ་ཕར་ཚུར་འཚོལ་ག་འགྲོ་ར། ཨོ་ཊོ་ཅིག་རག་འདུག་ཨོ་ཊོ་བཏང་མཁན་ཚང་མ་ལྟད་མོ་ལྟ་དེ་ཡ་མ་ཡོད་ཧ། ཨ་ནི་སྤེན་པ་ལ་ད་ཁོས་ཨོ་ཊོ་འཚོལ་ག་རྒྱུ་ཆར་པ་ཆེན་པོ་རྒྱག་ས་ལེན་པ། ངས་ཅ་ལག་བཀྲུས་བསྡད་པ་ལས་ང་ཚོ་ལ་ཅ་ལག་བཀྲུས་བསྡད་སྤེན་པ་ཨོ་ཊོ་ཡར་འཚོལ་ག་འགྲོ་ཕར་འཚོལ་ག་འགྲོ། ནམ་རྒྱུན་ཡིན་ན་ཨོ་ཊོ་སྒོར་མོ་60་70་ལེགས་ད་ད་ནི་སྒོར་མོ་80་ཁྱི་ཞིག་ལེགས་འདུག་ཟེར། ད་ཁོ་ཁྲིད་ལས་ཤིག་མ་སྤྲད་རང་འདྲ་ཞིག་ཆར་པ་རྒྱག་གི་འདུག་ནག་ཁུང་ཆགས་འགྲོ་འདུག་ཡ། ཨ་ནི་འགྲོ་རེད་དེ་མ་ཨ་ནི། པུ་ལིས་མང་པོ་ཞིག་སླེབས་ཏེ་ཤི་ཕ་གཉིས་གསུམ་འགྲོ་ཞིག་སླེབས་ནས་ཕར་ཚུར་ཨ་ནི་མོ་ཊ་ཚོ་ལམ་ཁ་ཕར་སང་ཚུར་སང་བྱེད་དེ་འདུག་ཡ། འོ་དེ་འདྲའི་འགྲོ་བྱེད་དེ་ཤག་བེ་ལ་ཀུ་པི་སླེབས་ཡ་ད་འོ་དེ་འདྲའི་འགྲོ་བྱེད་ཤག་སུ་ཡོད་ཡ། ཨ་ནི་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འོ་དེ་འདྲའི་འགྲོ་བྱེད་ཤག་སོ། སྤྱིར་བཏང་ད་ང་ཚོ་ད་ལན་དེང་སང་དེར་ཆར་པ་དུས་ཚོད་རེད་འདུག་ཡ། མེ་སོར་ལ་ད་རིང་ཆར་པ་ཧ་ལམ་ང་ཚོ་སླེབས་པ་ནས་ཕྱིན་ནས་ཆར་པ་བབས་བབས་པ་འགྲོ་དེ་ཀོ་ལི་གྷལ་ལ་བབས་དུས་ཁོ་རང་གནམ་ལོག་ནས་ཆར་པ་སིབ་སིབ་བབས་ཏེ་ཤི་ར། ཞོགས་པ་ང་ཚོ་ཆུ་ཚོད་8་པ་ལ་ཀོ་ལི་གྷལ་སླེབས་ས་ཡ། དེ་དུས་ནས་ཆར་པ་བབས་ཏེ་ཤག་མེ་སོར་ལ་སླེབས་དུས་སྐབས་སུ་ལ་ཆར་པ་བབས་ཏེ་ཤག་བེ་ལ་ཀུ་པི་སླེབས་དུས་ཆར་པ་བབས་ཏེ་ཤག་འོ་འདི་སྦག་སྦག་སྒང་ལ་འགྲོ་ཡ་དེ་ཕར་ཚུར་འགྲོ་ཡ་དེ་དཔེ་ཉེན་ཁ་ཆེ་བོ་ཆགས་ཏེ་ཤག་ད་ང་ཚོ་དམིགས་བསལ་གྱི་ཆར་དུས་སྐབས་སུ་ལ་ཡ། ཨ་ནི་གཅིག་ད་ལྟ་དེ་ད་ལོ་རི་ཆེན་པོ་དེ་ཁོ་བྷི་རེག་ཕེལ་ཆགས་ནས་ཨ་ནི་ཁོ་མར་དྲུད་ནས་འགྲོ་རོགས་ཡ། སྤྱིར་བཏང་གི་སྦག་སྦག་རིགས་དེ་ཚོ་སི་ལིབ་ཤོར་རེ་ཉེན་ཁ་དཔེ་ཆེ་བོ་འདུག་ཡ། ག་ལ་འདྲི་ད་ཤོར་རེ་དེ་འོ་འདི་གཟབ་གཟབ་བཏང་དགོས་གལ་ཆེན་པོ་རེད་འདུག་ད་ད་ལྟ་ཆར་དུས་ལ་བྱུང་ན་ད་ཆར་དུས་ལ་སྦག་སྦག་ཞེ་དྲག་མ་བཏང་ན་ཡག་ས། ད་ཆར་པ་བབས་བབས་འགྲོ་འདི་འདུག་ཡ། འོ་འདི་ཉེན་ཁ་ཆེ་བོ་རེད་ཤག་འོ་འདི་རེད་དོ། ལགས་སོ། ད་ད་རིང་གི་བརྙན་ཐུང་ཨ་ནི་ཨེ་འདྲ་རུ་ཆགས་སོང་། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།